ཡིན་ཟེར། ད་ཅིག་དེང་སང་གི་དུས་ཚོད་འདི་ག་འདྲ་ཞིག་རེད། ཚང་མ་ཅིག་གསུང་གི་ཡིན་ཟེར་མཁན་རྐྱང་རྐྱང་མ་གཏོགས་ཉན་གི་ཡིན་ཟེར་མཁན་ཉུང་ཉུང་ཡིན་པའི་ཚོར་སྣང་ཅིག་ཡོང་གི་འདུག་ཨ། ལགས་སེ། ད་དེ་འདྲ་གི་དུས་ཚོད་ཅིག་ལ་ཡ། ཨ་ནི་ཡང་ཅིག་རྒན་ལགས་ཀྱིས་དེ་ཐད་གཏོང་གནང་པ་ཡིན་ན་རེད། དེ་བཞིན་རྒན་ལགས་ཀྱིས་ཅིག་ད་ས་ཡུལ་དངོས་ཀྱི་བྱེད་སྒོ་དེ་འདྲ་ཚོགས་པ་ཡིན་ནའི་རེད། མང་པོ་ཅིག་གིས་ཐུགས་སྣང་གནང་། ཨ་ནི་དེ་མཉམ་པོ་གསན། མ་ཚད་ཨ་ནི་ཅིག་དཔེ་དེབ་ཀྱི་སྐོར་དེ་འདྲ་རྒན་ལགས་ཀྱིས་མཉམ་སྤྱོད་གནང་བྱེད་དུས། ད་དེ་ཐད་གཏོང་དང་དེ་འདྲ་གསན་པ་ཙམ་དུ་མ་ཟད་པའི་ཨ་ནི་ཅིག་ལག་ལེན་སྒང་ལ་ཅིག་དེ་འདྲ་བྱེད་ཀྱི་ཡོད་པ་དེ་ད་མངོན་གསལ་རེད་པ་ཨ་ན། རེད་རེད། བྱས་ཙང་ལྷན་རྒྱས་ཚོ་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན་ཟེར། འདི་བྱས། ད་དེ་ནས་ད་དེབ་དེ་འདྲ་ཅིག་བྲིས་ཡག་གི་ད་ཐོག་མའི་ཀུན་སློང་བཟོ་དེ། ད་མ་གཞི་དེང་སང་ད་ལྟོས་བཅས་ཀྱི་ཞུས་པ་ཡིན་ན་དེབ་འབེལ་པོ་ར་ཅིག་རེད་པ་ཨ་ན། ལགས་རེད་རེད། དེབ་འབེལ་པོ་ར་ཅིག་རེད། རེད་དེ་ད་ཅིག་ག་རེ་ཟེར་དགོས་རེད། ཅིག་ནེ་ཙོས་སྐད་རྒྱབ་པ་ནང་བཞིན་གཅིག་གིས་ལབ་དེ་གཅིག་གིས་ལད་ཟློས་བྱས་འདྲ་པོ་འདྲ་པོ་དེ་འདྲ་བྲིས་བཞག་པ་ཡིན་ན་ཞེ་པོ་གི་ཁོ་ལ་ཡ་དགེ་མཚན་མཐོང་ཡ་དང་ཕན་ཐོགས་དང་ཨ་ནི་ཅིག་གི་དགོས་པ་ར་བོ་གལ་མེད་པ་མཐོང་གི་འདུག་ད་ཡིན་ནའི་དེབ་འདི་ནང་ལོགས་ལ་ད་སྔར་